ད་དེ་རིང་འདི་ལ་ཅིག་བཅར་ཐུབ་ནས་དཔེ་མ་སྲིད་དགའ་བོ་བྱུང་། ད་ད་ལྟ་ཁྱེད་རྣམ་པ། ད་ང་ད་ལྟ་སྤྱི་བཏང་ང་དེ་དེ་རིང་བཀའ་མོལ་ཞུ་ཡ་གི་གྲ་སྒྲིག་འདྲ་བོ་ག་བྱས་མེད། ཡིན་ནའི་ད་ལྟ་ཁོང་རྣམ་པ་ད་ལྟ་དེ་ཅིག་བཀའ་སློབ་ཅིག་བཤད་གསུང་གི་འདུག་ད་ང་དེ་འདྲའི་བཀའ་སློབ་ད་ཞེ་དྲག་གང་ཤེས་ཤེས་མེད། ཡིན་ནའི་ད་གཙོ་བོ་དེ་ཁྱེད་རྣམ་པ་ད་ལྟ་དེ་སློབ་སྦྱོང་གནང་གི་ཡོད་རེད་བ། ཚང་མ་གཞོན་སྐྱེས་ད་གཞོན་སྐྱེས་རེད་འདུག་ཤ་སྟག་ཨ་ནི་འདི་ཁྱེད་རྣམ་པ་ད་མུ་མཐུད་ནས་སློབ་སྦྱོང་ཡག་པོ་གནང་རོགས་བྱས་ནས་ཞུ་ཡ་ཡིན། ད་ག་ནང་བཞིན་ད་འགན་འཛིན་རྣམ་པ། དགེ་རྒན་རྣམ་པ་ཚང་མ་ལ་ཅིག་ཡག་པོ་བྱས་ནས་གསན་ཡག་དེ་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་གནང་ཡག་དེ་དེ་གལ་ཆེ་བ་ཡིན་ཁ་ར་བ། ཁྱེད་རྣམ་པ་མ་འོངས་པ་ལ་ད་ཁྱེད་རྣམ་པ་སངས་རྒྱས་ཀྱི་ན་བཟའ་མནབས་བསྡད་ཀྱི་ཡོད་རེད་བ། དེ་ཚོའི་དུས་ཁ་ལ་ད་དེ་ན་བཟའ་དེ་མནབས་ཚར་དུས་ཀྱི་ཞོར་ལ་དེ་དཔེ་རྩ་ཆེན་པོ་རེད། དེ་ང་ཚོ་གི་ཧ་གོ་བ་བྱེད་དགོས་རེད། ཨ་ནི་ཁྱེད་རྣམ་པ་ད་ཨ་ནེ་ཟེར་ཨ་ནེ་གནང་ཡ་དེ་ལས་སླ་བོ་མ་རེད། ད་ང་ཚོ་དྲང་ནས་ད་མི་ཆ་ཕོ་མོ་རེད་བ། ཡིན་ནའི་ད་ཁྱེད་རྣམ་པ་ཨ་ནེ་རེད། ད་ནང་བཞིན་ད་གྲྭ་པ་ཡིན་ན་རེད། ཡག་པོ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་དཔེར་ན་མི་ཅིག་དཀྱུས་མ་ནང་བཞིན་ད་ང་རང་ཚོ་ནང་བཞིན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་ཁྱེད་རྣམ་པ་ད་དེ་སངས་རྒྱས་ཀྱི་ན་བཟའ་མནབས་དུས་ཞོར་ལ་ང་ཚོ་གིས་ཁྱེད་རྣམ་པ་ལ་ད་ཅིག་བརྩི་བཀུར་བྱེད་ཀྱི་རེད། དེ་ཨ་ནི་ཁྱེད་རྣམ་པ་འདི་ན་བཟའ་འདི་མནབས་ཚར་དུས་ཞོར་ལ་ཨ་ནི་ཅིག་གང་ཅིའི་ཐོག་ནས་ཕྱག་ལས་ག་རེ་ཅིག་གནང་བ་ཡིན་ན་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། གང་བྱུང་མང་བྱུང་ད་ང་རང་ད་ང་ཚོ་ད་ད་རུང་མི་བཅར་བ་ཡིན་ནའི་ད་མི་ཚོ་གིས་ཁྱེད་རྣམ་པ་ལ་གཟིགས་ཀྱི་རེད་བ། ད་ཨ་ནེ་རེད་འདུག་གྲྭ་པ་རེད་འདུག་ཟེར་ནས་ད་ཅིག་གཟིགས་བསྡད་ཀྱི་རེད། ཁྱེད་རྣམ་པ་ཡག་པོ་གནང་བ་ཡིན་ན་ཁོང་རྣམ་པ་འདི་དཔེར་ན་ང་ཚོ་གི་སངས་རྒྱས་ཆོས་དང་གོང་འཕེལ་ཡོང་གི་རེད་བ། ད་ཁྱེད་རྣམ་པ་དེ་དཔེར་ན་སྐུ་ཚབ་ནང་བཞིན་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་དེ་ནི་ད་ལྟ་སློབ་སྦྱོང་གི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཁྱེད་རྣམ་པ་ད་ལྟ་ང་ཁ་སང་ཕ་གི་ང་ཚོ་ས་ཆེན་སློབ་གྲྭ་ཟེར་ནས་ལྡེ་ར་ལྡུན་ལ་སློབ་གྲྭ་ཅིག་ཡོད། ད་ཁ་ཤས་ཀྱིས་ད་མཁྱེན་གྱི་རེད་བ། ལྡེ་ར་ལྡུན་ནས་ཡིན་པས་ཁྱེད་རྣམ་པ་མཁྱེན་གྱི་རེད། ང་ཕ་གི་ལ་ཅིག་སྐད་ཆ་ཅིག་བཤད་རོགས་བྱས་ནས་དེ་འདྲ་བྱས་ནས་ང་ལ་གསུངས་སོང་། དེ་ནས་ངས་ཁོང་རྣམ་པ་ལ་གཙོ་བོ་དེ་ག་རེ་བཤད་ཡིན་ཟེར་ཞུ་བ་ཡིན་ན་ཨ་ནི་ཅིག་སློབ་སྦྱོང་གི་མཉམ་དུ་ལ་ཡ་རབས་སྤྱོད་བཟང་བྱེད་ཡ་དེ་དེ་གལ་ཆེན་པོ་རེད་ཟེར་ནས་ངས་ཞུས་ཡིན། སྤྱིར་བཏང་ང་ཚོ་སློབ་སྦྱོང་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། མ་འོངས་པ་ལ་ཁྱེད་རྣམ་པ་ག་རེ་ཅིག་ཕྱག་ལས་ག་རེ་ཡིན་ན་ཅིག་གནང་དགོས་དགོངས་ན་ཡང་ཨ་ནི་སློབ་སྦྱོང་ཅིག་དགོས་ཀྱི་ཡོད་རེད། སློབ་སྦྱོང་མེད་ན་དཀའ་ལས་ཁག་པོ་ཆགས་ཀྱི་རེད། ག་རེ་ཅིག་གནང་པ་ཡིན་ན། དེ་ནས་ད་དེ་མཉམ་དུ་ལ་ཡིན་ནའི་སློབ་སྦྱོང་གཅིག་པོ་ཡོད་ཟེར་ནས་ཨ་ནི་མི་ཅིག་ཧྲ་ཐག་ཐག་ཅིག་ཆགས་ཀྱི་ཡོད་མ་རེད་རོ། ཨིན་ཇི་སྐད་ལ་ང་ཚོ་ཀོམ་པི་ལིཊ་འདྲ་བོ་ཅིག་ཟེར་གྱི་རེད་བ། དེ་ཆགས་ཀྱི་ཡོད་མ་རེད། དེ་མཉམ་དུ་ལ་ཡ་རབས་སྤྱོད་བཟང་མི་སེམས་པ་བཟང་པོ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ངས་ཁ་སང་ཕ་གི་ལ་སྤུ་གུ་ཁྱེད་རྣམ་པ་ནང་བཞིན་གྲྭ་པ་གྲྭ་ཕྲུག་དེ་འདྲ་ཡོད་རེད། ཨ་ནི་ངས་ཁོང་ཚོ་ལ་བཤད་པ་ཡིན། མི་བཟང་པོ་བྱེད་ཡ་དེ་དེ་དཔེ་མ་སྲིད་གལ་ཆེན་པོ་རེད། སེམས་པ་བཟང་པོ་བྱེད་ཡ་དེ། མི་ལ་ད་ལྟ་དེ་ཆུང་ཆུང་དེ་ཚོ་ན་འགོ་ཚུགས་ཀྱི་ཡོད་ན་མེད་ན་ད་ག་འདྲ། ད་མི་གཞན་ལ་ཡང་ཡག་པོ་བྱེད་ཡ། སྐད་ཆ་ཡིན་ན་ཚིག་ཡིན་ན་ཡག་པོ་བཤད་ཡ། མཚམས་མཚམས་ང་ཚོ་དཔེར་ན་མི་སུ་ཡིན་ན་ཅིག་རྩུབ་པ་ཟ་ཡི་འདུག་མཚམས་མཚམས་རྩུབ་པ་ཟ་དུས་ཁ་ལམ་སང་ལན་མ་རྒྱག་པ་བྱས། བསམ་བློ་དང་པོ་ཡག་པོ་ཅིག་བཏང་། ཕར་ཕྱོགས་མི་དེ་ལ་ཅིག་ག་ཟེར་དགོས་རེད། གནོད་ས་རེད། ཕ་གི་དེ་ལ་སྐྱོན་ཅིག་བརྒྱབ་ས་རེད་ཟེར་ནས་དང་པོ་བསམ་བློ་ཞིག་བཏང་ནས་རེད་བ། ད་དེ་ངས་བསམ་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱེད་དུས་ག་ལ་ད་གང་ལྟར་གཙོ་བོ་དེ་མདོར་བསྡུས་ན་གང་ཅི་སེམས་པ་བཟང་པོ་བྱས་ཏེ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་དང་སློབ་སྦྱོང་མཉམ་དུ་མཉམ་དུ་འགྲོ་དགོས་རེད། དེ་ད་ནང་བཞིན་ད་ད་ལྟ་ང་ཚོ་དེ་འགན་འཛིན་རྣམ་པ་དཔེ་མ་སྲིད་གཟིགས་རྟོག་ཡག་པོ་གནང་གི་ཡོད་རེད་ཟེར་ནས་ངས་དེ་འདྲ་གོ་སོང་། ཨ་ནི་ཁྱེད་རྣམ་པ་ད་ལྟ་ཆུང་ཆུང་རེད། ཨ་ནི་ཁོང་རྣམ་པ་ལ་ད་དགུང་ལོ་ཆེ་ཡ་རྣམ་པ་ལ་བརྩི་བཀུར་བྱེད་ཡ་དང་། ཁོང་རྣམ་པ་གསུང་མདོ་དེ་ཡག་པོ་གསན་ཡ་དེ་དཔེ་གལ་ཆེན་པོ་རེད། ཁོང་རྣམ་པ་ཆེ་རྣམ་པ་གི་ཆེད་དུ་དེ་ལ་དགེ་རྒན་ཡིན་ན་རེད། ད་དེ་ལ་གཟིགས་རྟོག་གནང་གི་ཡོད་ན་རེད། ཁྱེད་རྣམ་པ་དོན་དག་ལ་གནང་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་ཆེད་དུ་ག་ལ་དེ་ང་རང་ཚོ་གི་ངོས་ནས་ཁྱེད་རྣམ་པ་ད་ལྟ་ལོ་དགུང་ལོ་ཆུང་ཆུང་རེད། ཅིག་བྱས་ན་ད་ཞེ་དྲག་ཞེ་དྲག་ད་དེ་འུ་ཚུགས་གི་མ་རེད། ཡིན་ན་ཡང་བཀའ་དྲིན་དེ་དྲན་ཤེས་དགོས་རེད་བསམ་གི་འདུག་ངས། དགུང་ལོ་ཆེ་ཡ་རྣམ་པ་ལ་སྐུ་ལས་ཡོད་རེད། འོ་བརྒྱལ་ཡོད་རེད། དེ་ནི་ཁྱེད་རྣམ་པ་ད་ག་ནང་བཞིན་གྱི་ན་ཚ་ད་དེ་འདྲའི་སྙུང་གཞི་དེ་འདྲའི་ཡོང་པ་ཡིན་དུས་ད་དགུང་ལོ་ཆེ་ཡ་རྣམ་པ་གིས་ཁྱེད་རྣམ་པ་ལ་གཟིགས་རྟོག་གནང་གི་རེད་བ། བྱེད་དུས་ག་ལ་མ་འོངས་པ་ལ་ཁྱེད་རྣམ་པ་ད་དེ་ལ་བཞུགས་ན་རེད། དགོན་པ་ཁག་ལ་ཕར་ཚུར་ག་པར་ཕེབས་ན་ཡིན་ན་བཀའ་དྲིན་འདི་ནམ་ཡང་བརྗེད་ཡ་ཡོད་མ་རེད་བསམ་གི་འདུག་དགུང་ལོ་ཆེ་ཡ་དགེ་རྒན་རྣམ་པ་ལ་ག་དུས་ཡིན་ན་དེ་དྲན་ཤེས་དགོས་རེད། ང་དེ་དུས་དེ་སྐབས་སུ་ལ་ང་སློབ་སྦྱོང་བྱེད་དུས་སྐབས་སུ་ལ་ང་དེ་གི་ཡ་ནི་ང་ལ་དེ་འདྲས་ཅིག་གི་བརྩེ་བ་ད་ག་ཞུ་དགོས་རེད། ཐུགས་བརྩེ་བ་གནང་སོང་། ང་ལ་དེ་དུས་ང་ལ་ད་ན་བཟའ་ཡང་ཐང་ནི་ང་ལ་ཟ་ཡ་འཐུང་ཡ་ད་བཞུགས་ས་ད་ཚང་མ་ང་ལ་སློབ་སྦྱོང་དེ་འདྲས་གནང་སོང་ཟེར་ནས་དེ་ཐུགས་ལ་བཞག་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ནི་དེ་ཁྱེད་རྣམས་ད་ལྟ་སྒྲོལ་མ་ཡག་པོ་དཔེ་འདོན་གནང་གི་འདུག་ དེ་གཙོ་བོ་དེ་ད་དེ་འདྲ་འདྲ་བོ་ཅིག་ཡིན། གང་ལྟར་སློབ་སྦྱོང་དེ་ཡག་པོ་ཅིག་གནང་རོགས་གནང་། དཀའ་ལས་ཡོད་ཙམ་ཙམ་ད་དཀའ་ལས་ཡོད་རེད་བ། ང་ཚོ་སློབ་སྦྱོང་བྱེད་དུས་ང་རང་ཡིན་ཉི་མ་ལུང་པ་སུད་སི་ཁྱེད་རྣམ་པ་མཁྱེན་གྱི་ཡོད་ན་སུའི་ཙི་ལན་ཟེར་ནས་ལུང་པ་ཞིག་འདུག་བ། ང་འདི་ནས་ཡིན། ང་འདི་ནས་ཕ་གི་ལ་སྐྱེས་ས་དང་འཚར་ལོངས་བྱེད་ས་ང་སུད་སི་ལ་ཡིན། བྱེད་དུས་ཁ་ལ་དེ་མཚམས་མཚམས་ད་སློབ་སྦྱོང་བྱེད་དུས་ཁ་ལ་མཚམས་མཚམས་ང་ཚོ་ཉོབ་ཀྱི་འདུག་བ། དེ་ནང་ནས་ད་ཕྱག་དཔེ་གཟིགས་ཡ་ད་དེ་ལས་དཀའ་ལས་ཁག་ཡོད་རོ། ཁ་སང་ང་ཚོ་ད་དེ་མགོ་ཚོས་དགོས་ར། ཚང་མ་དོན་དག་འདི་ཚོ་མགོ་ཚོས། མཚམས་མཚམས་མགོ་མ་ཚོས་དེ་ཡང་ཉོབ་ཀྱི་འདུག་བ། ཡིན་ནའི་ཏོག་ཙམ་ཁྱེད་རྣམ་པ་བརྩོན་འགྲུས་གནང་བ་ཡིན་ན་ད་ལྟ་ཆུང་ཆུང་རེད་བ། ཆེན་པོ་ཆགས་དུས་ད་ནང་ཉིད་འགྲོ་གི་མ་རེད། དེ་ད་དེ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ར་ནི་ང་ཚོ་ཀླད་པ་ཡིན་ན་ཡང་ཡག་པོ་ཞིག་ཡོང་གི་འགྲོ་གི་མི་འདུག་བ། བེད་སྤྱོད་དེ། དེ་བྱེད་དུས་ཁ་ཆུང་ཆུང་སྐབས་སུ་ད་ལྟ་དུས་ཚོད་ཅིག་འདུག་བ། ཁྱེད་རྣམ་པ་ཊིན་ཨེ་ཇར་ཟེར་གི་རེད་བ། ད་ལྟ་གི་དུས་ཚོད་ལ་ཡག་པོ་ཅིག་བརྩོན་འགྲུས་གནང་། ཕྱག་དཔེ་དེ་ཚོ་ཡག་པོ་གཟིགས། དེ་ནི་དཔེ་མི་སྲིད་ཡག་པོ་ཆགས་ཐུབ་རེད་བསམ་གི་འདུག་དེ་ད་ལྟ་ང་ཚོ་ཁ་སང་རང་ཉེ་ཆར་བདུན་ཕྲག་གཅིག་སྔོན་ལ་ང་ཚོ་ཨ་ནེ་གསུམ་ཁི་མོ་གནང་སོང་བ། ད་དེ་འདྲའི་ནང་བཞིན་གྱི་ད་ཁྱེད་རྣམ་པ་ཡང་དམིགས་ཡུལ་བཞག་གནང་དགོས་རེད། ང་ཚོ་སྤྱིར་བཏང་ད་ཨ་ནེ་ཟེར་ན་ང་ཚོ་ད་བུ་མོ་ཟེར་དགོས་རེད་བ། ཚང་མ་བུ་མོ་རེད། ཡིན་ན་ཡང་སོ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 ་ལ་ཡིད་ཆེས་བྱེད་དགོས་རེད། ངས་ཀྱི་ཡང་འདི་ཅིག་བྱེད་ཐུབ་ཀྱི་རེད་བསམ་ནས་དམིགས་ཡུལ་བཞག་དགོས་རེད། མི་ཚེ་ནང་ལ་ག་དུས་ཡིན་ན་ག་རེ་ཡིན་ན་དམིགས་ཡུལ་ཅིག་བཞག་དགོས་རེད། ང་དེ་འདྲས་ཅིག་བྱེད་དགོས་བསམ་ནས། འདི་དཔག་པའི་ཨ་ནི་ང་སློབ་སྦྱོང་ག་རེ་བྱེད་དགོས་ས་རེད། འདི་དཔག་པའི་ཨ་ནི་ཕྱག་ལས་ཁ་སོ་ད་སློབ་སྦྱོང་ག་རེ་གནང་དགོས་ཡོད་མེད་དེ་ལམ་ཁ་དེ་ལ་ཕེབས་དགོས་རེད། དམིགས་ཡུལ་བཞག་དགོས་རེད། ཡིན་གཅིག་མིན་གཅིག་མ་འོངས་པ་ལ་ང་དེ་ཅིག་བྱེད་དགོས། དེ་འདྲས་ཅིག་ཆགས་དགོས། ཡང་མིན་ན་ང་ཁི་མོ་ཅིག་ཆགས་དགོས། འདི་དཔག་པའི་ལ་སློབ་སྦྱོང་བྱེད་ཡ། ཡིན་ནའི་ད་གལ་ཆེ་ཤོས་དེ་ངའི་བསམ་ལ་སེམས་པ་བཟང་པོ་དེ་རེད་བསམ་གྱི་འདུག་རེད་བ། དེ་ཁྱེད་རྣམ་པ་ད་ད་ལྟ་འདི་ལ་ཨ་ནེ་ཆུང་བ་ནང་ནས་ཡང་དེ་ཆེ་ཡ་རྣམ་པ་འདུག་བ། དེ་ལ་ཁྱེད་རྣམ་པ་ཡག་པོ་གནང་བ་ཡིན་ན་ཨ་ནི་ཆུང་ཆུང་དེ་ཁ་ཤས་ཅིག་འདུག་བ། དེ་ཚོ་ཁྱེད་རྣམ་པ་ཡག་ཁྱེད་རྣམ་པ་ནང་བཞིན་བྱས་ནས་སྤྱི་ཚོགས་ལ་དཔེ་བཏང་ནས་གནང་གི་རེད། བྱེད་དུས་ཁྱེད་རྣམ་པ་ལ་དེ་འགན་དེ་ཡོད་རེད། ཁྱེད་རྣམ་པ་ཡག་པོ་གནང་ན་ཆུང་ཆུང་དེ་ཚོ་ཡག་པོ་གནང་གི་རེད། ཨ་ནི་ཡང་རྗེས་མ་རྗེས་མ་ཨ་ནི་ཡང་གཞན་པ་གསར་པ་དེ་འདྲ་ཕེབས་ཡོང་གི་རེད། དེ་བྱས་ན་དེ་ནི་ཡར་རྒྱས་གོང་འཕེལ་ཡོང་གི་རེད། དེ་ཁྱེད་རྣམ་པ་ད་ལྟ་དེ་ས་སྐྱ་གི་ཨ་ནེ་ཡིན་དུས་ཁ་ལ་ས་སྐྱ་པ་གི་མཚན་དེ་ཡང་ཁོ་ཡར་རྒྱས་གོང་འཕེལ་ཡོང་གི་རེད་བ། བྱེད་དུས་ཁྱེད་རྣམ་པ་ཚང་མ་དེ་གི་ཚབ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ག་ས་ང་ད་ག་ས་ཨ་ནེ་ཅིག་ཡིན། ང་ལ་དེ་ང་མིང་ལ་ཀུན་དགའ་ཡིན། ང་མིང་ཆོས་སྒྲོན་ཡིན། ད་ག་ས་ང་ད་ཆོ་ཡོད་མ་རེད་ཟེར། ང་ག་རེ་བྱས་ན། ཁོ་ལ་ཞེ་དྲག་ཁྱད་པར་ཡོད་མ་རེད་ཟེར་ནས་དེ་ནམ་ཡང་ཐུགས་བསམ་བཞེས་ཡ་ཡོད་མ་རེད། ཁྱེད་རྣམ་པ་རེ་རེ་བཞིན་དུ་གལ་ཆེན་པོ་རེད་ཡོད་རེད། རེ་རེ་བཞིན་དུ་ཁྱེད་རྣམ་པ་དེ་ཆུང་ཆུང་འདི་ཁ་ཤས་ཅིག་འདུག་བ། དེ་ནས་ཡང་ཐག་དགུང་ལོ་ཆུང་ཆེ་ཤོས་བར་དུ་ཚང་མ་གལ་ཆེན་པོ་རེད། བྱེད་དུས་ཁ་ལ་ཁྱེད་རྣམ་པ་ཚང་མ་ཡག་པོ་གནང་རོགས་གནང་བྱས་ནས་ངས་འབོད་སྐུལ་ཞུ་གི་ཡིན། དེ་ནས་ལ་ང་ཚོ་གི་རྩ་བའི་བླ་མ་རྣམ་པ་ནི་ང་ཚོ་ལ་ནམ་རྒྱུན་དུ་ག་དུས་ཡིན་ན་ང་ཚོ་ལ། ཐུགས་དེ་སྐྱབས་འཇུག་གནང་གནང་ནས་གནང་བཞིན་པ་རེད། ལགས་སོ། ཨ་ནི་ཁྱེད་རྣམ་པ་མུ་མཐུད་ནས་ཡག་པོ་གནང་རོགས་བྱེད་ནས་ཞུ་ཡ་ཡིན། དེ་ང་ཚོ་མ་འོངས་པ་ལ་ཡང་ཡང་བསྐྱར་ཡང་ནས་ཡང་དུ་མཇལ་ཐུབ་པ་ནི་སྨོན་ལམ་ཞུ་གི་ཡིན། ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས། ཨ་ནི། I have much love for all of you. ལགས་སོ། སྐུ་ཚེ་རིང་།